མཛོད་སྒྲ་ཇི་བཞིན་པ་ཁས་བླངས་དགོས་བྱུང་ན་མངོན་གྱུར་མང་པོ་ལ་བསྙོན་དགོས་ཡ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་གཞུང་པོ་ཏི་ལྔའི་ནང་ནས་གཙོ་བོ་དེ་དབུ་མ་འཇུག་པ་རེད་ཤག་དེ་ནས་ཨེ་ནི་རིགས་ལམ་སྐོར་དེ་ཡི་དེ་ཨེ་ནི་རྣམ་འགྲེལ་ནང་ལ་ཡག་པོ་བཞག་ཡོད་རེད། དེ་འདྲ་ཅིག་རེད། ད་བྱས་ན་ཨ་ད། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ང་འདི་བསམ་བློ་ཞིག་འཁོར་སོང་། དབུ་མ་འཇུག་པའི་ཚིག་འདི། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་དེ་ཕྱིར་གསུང་གི་སངས་རྒྱས་འབྲིང་ཅན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། འོ་ད་གསུང་ཡ་དེ། ཨེ་ནི་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས་གསུང་ཡ། ད་ངས་ལ་ང་ཚོ་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ང་རའི་ཉིན་རེ་ཉིན་རེ་ཉམས་ལེན་ནང་ལ་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་དང་། འོ་ད་གང་ལྟར་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་རེད་དེ། ཉིན་ལྟར་ཞིག་ཡོད་རེད། དེའི་གོ་སེམས་ལ་ཡ་ག་ལེ་ག་ལེ་གོམས་འདྲིས་རུ་འདུག་བསྟན་ཡོང་དུས་ཙང་ནས་སེམས་ལ་འགྱུར་བ་ཐེབས་ཡ་ལ་ཕན་ཐོགས་ཞེ་དྲག་འདུག་ད་དེ་ངས་དེ་ཡིན་ད། ཁྱེད་རང་ཚང་མ་ལོ། ང་རང་ཚོ་ད་མི་ལུས་ཐོབ་བསྡད་ཡོད་རེད། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ཨ་ནི། གང་ལྟར་ཆོས་ཁས་མི་ལེན་མཁན་ཡིན་པ་ཡིན་ན་ཡང་ཡ་རབས་ཟེར་ཡ་དེ་ཚང་མས་ད་བརྩི་ཡ་ཅིག་རེད་བ། མ་རབས་ཟེར་ཡ་དེ་ཨ་ནི་ཆོས་མེད་མཁན་ཚོ་ཡིན་ནའི་མ་རབས་ཀྱི་སྤྱོད་པ་ལ་ད་ཡིད་སྨོན་བྱེད་ཀྱི་མ་རེད་བ། ཟེར་ད་གང་ལྟར་ཡ་རབས་ཟེར་ཡ་དེ་ཅིག་སོ་སོའི་ཕ་མ་ལ་ཡ་བརྩི་བཀུར་བྱེད་ཡ། ཨ་ནི་ཅིག་ཉམ་ཐག་པའི་སེམས་ཅན་ལ་རོགས་བྱེད་ཡ་དེ་ཚོ་གྲས་དེ་ད་ཡ་རབས་ཀྱི་སྤྱོད་པ་རེད། ཟེར་ད་དེ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་འགྲོ་བ་འདི་དག་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བརྒྱ་ཆ་100་ཐམ་པ་མཚུངས་པ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ང་རང་ཚོ་མི་ལུས་ཐོབ། ཨ་ནི་དེའི་ནང་ནས་ད་ག་སོགས་རུ་བོད་ཀྱི་གང་ལྟར་ད་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། འཇིག་རྟེན་ཡ་རབས་ཟེར་ཡ་དེ་ལ་ང་ཚོ་ཚང་མས་ལོག་དགའ་པོ་བྱེད་ཀྱི་ཡོད་རེད། མ་རབས་ཀྱི་སྤྱོད་པ་ཟེར་དེ་ཐ་ཤལ་ལ་བརྩི་དགོས་རེད། ཟེར་དེ་འདྲ་ཡིན་དུས་ད་ང་རང་ཚོ་ད་རེས་ཨ་ནི་ཞིག་མིའི་ཀླད་པ་དེ་འདྲ་ཅིག་གི་བསམ་བློ་གཏོང་ཡ་ཡོད་བསྡད་པ་དེའི་ཁ་ཐུག་ལ་ཡ་ད་འཛམ་བུ་གླིང་ལ་སེམས་ཅན་ཐམས་ཅད་བསམ་བློ་མ་འཁོར་ནས་འཛམ་བུ་གླིང་འདིའི་སྒང་གི་འོ་ད་སེམས་ཅན་དུད་འགྲོ་ཚུན་ཆད་ལོ་དངོས་གནས་དྲང་གནས་ཀྱི་ཞིག་དངོས་ཤུགས་བརྒྱུད་གསུམ་ནས་རང་ལ་ཕན་འདོགས་མཁན་ཅིག་ཆགས་བསྡད་ཡོད་བསམ་པ་ཅིག་གིས། བྱས་ཙང་འཛམ་བུ་གླིང་འདི་སྒང་གི་སེམས་ཅན་མི་གཙོ་བོར་གྱུར་པའི་སེམས་ཅན་ཚང་མ་ལོག་ལ་ཡ་ངས་དངོས་གནས་ག་ཚོད་ཐུབ་ཐུབ་ཀྱི་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་བཟང་པོ་ཅིག་སྐྱེས་ཤོག་ཨ། ཡ་ད་ཁྱུག་ཙམ་སྒོམ་དང་། འཇིག་རྟེན་མི་ཆོས་ནས་བརྩིས་པ་ཡིན་ནའི་ཀུན་ལ་བོད་ཀྱི་ཕན་འདོགས་མཁན་ཅིག་བྱུང་བ་ཡིན་ན་དེ་ཡ་རབས་སྤྱོད་པ་བཟང་པོ་ཡག་པོ་ཞེ་པོ་འདུག་ཅེས་ཚང་མས་ཟེར་བསྡད་ཀྱི་རེད་བ། མི་ཆོས་བརྩིས་པ་ཡིན་ནའི་ཨེ་འདྲ་ལྷ་ཆོས་བརྩིས་ན་དེ་བས་ཀྱང་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོ། ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་ཡིན་དུས་ཙང་ནས་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་ཡག་པོ་ཅིག་གསལ་བཏབ་ཤོག་ཨ། རིགས་པས་འདུག་བསམ་བཏང་ནས་ད་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་མིའི་བདེ་སྐྱིད་ཟེར་ཡ་དེ་གཅིག་གཅིག་ལ་བརྟེན་བསྡད་མཁན་གཅིག་གིས། མི་གཞན་དག་ལ་མ་བརྟེན་པར་སོ་སོ་གཅིག་པུ་གིས་ བདེ་སྐྱིད་ཡོང་ཐུབ་ཡ་མི་འདུག་ག། ཐོག་མར་མངལ་ནས་མར་བཙས་པ་ནས་བཟུང་བ་ཅིག་གིས་གང་ལྟར་སོ་སོའི་བདེ་སྐྱིད་འདི་གཞན་ལ་བརྟེན་བསྡད་པ་ཅིག་གསལ་པོ་ཆགས་རེད་པ་ད། ས་དེ་འདྲ་ཡིན་དུས་ད། ངས་སེམས་ཅན་ཐམས་ཅད་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་ཕན་པ་སྒྲུབ་བསམ་པ་ཅིག་གིས་གནོད་པ་ནམ་ཡང་མི་བྱེད་བསམ་པའི་བློ་ཅིག་སྐྱེས་ཤོག་ཨ། ད་དེ་འདྲའི་བློ་དེ་ད་སྐབས་འདིར་ཨེ་ནི་ལྷ་སྐུ་ལ་བསྒོམ་པ་ཡིན་ན་སྤྱན་རས་གཟིགས་ཀྱི་སྐུ་ལ་བསྒོམ་ན་འགྲིག་གི་རེད། ཨེ་ནི་ལྷ་སྐུ་མ་བསྒོམ་ན་ཡང་ད་ལྟ་ང་རང་ཚོའི་མི་ལུས་ད་གའི་ཨེ་ནི་སྙིང་གའི་ཐད་རྒྱ་ལ་ཡ་འོད་དཀར་པོ་སྒོར་སྒོར་ཞིག་ཏུ་བསམ་བློ་བཏང་། ད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་བྱས། ད་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ། ད་དེ་གི་གོང་དུ་ཞུ་ཡག་གི། ཨེ་ནི། ང་ཟེར་ཡག་དེ་ཕར་བཙལ་ན་ཁྱོན་ནས་རྙེད་ཡག་མེད་དེ་ངས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་གི། མེད་པ་ཡིན་མ་རེད། ཕན་གནོད་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད། རྟེན་འབྱུང་ཟེར་ཡ་དེ། རྟེན་ཞེས་ཆོས་ཉིད་མི་འདོད་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན་གསུངས་པ་ནང་བཞིན། ད་གང་ལྟར་བརྟེན་ནས་བཏགས་པ་གཅིག་གིས་མ་གཏོགས་ལྟོས་མེད་རང་དབང་གིས་གྲུབ་པ་ཅི་ཡང་མི་འདུག་ག། བཟང་དང་ངན་བདག་དང་གཞན་ག་བ་ལ་ཡིན་ནའི་ལུས་དང་སེམས་ག་བ་ལ་ཡིན་ནའི་ཚོགས་པའི་སྟེང་ནས་བཏགས་བཞག་པ་ཞིག་མ་གཏོགས་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཅིག་ལྟོས་མེད་རང་དབང་གིས་གྲུབ་བསྡད་པ་ཅིག་ཅི་ཡང་མེད་པ་རེད། འོ་ད་དེ་འདྲ་འདྲ་བོའི་ཆོས་ཐམས་ཅད་མིང་བརྡས་བཞག་ཙམ་དེ་ཅིག་ཏོག་ཙམ་བསམ་བློ་ཞིག་བཏང་། འོ་ད་ད་གི་ཡང་དབུ་མ་འཇུག་པའི་ཚིག་རེ་རེད། འོ་ད། སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལོ། ཨ་ནི། པའི་སྣང་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཅིག་གཏན་ནས་མེད་པ་ཅིག་གི་ཕར་བསམ་བློ་ཅིག་བཏང་ནས། ད་དེ་འདྲའི་གི་ཨ་ནི། ད་དཔེར་ན་ང་ད་དེ། ངས་ཁྱེད་རང་ཚོ་ལ་མར་བལྟས་ཡོང་དུས་ཁྱེད་རང་ཚོ་དེ་རིགས་ཨ་ནི་དགེ་སློང་། ཨ་ནི་ད་ག་ནང་བཞིན་ཁྱིམ་པ་ཕོ་མོ། ཕ་གི་ཧོབ་ཁ་ཐུག་བལྟས་ཡོང་དུས་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག། ཕར་དཔྱད་པ་ཡིན་ན། མི་དེ་ག་པར་ཟེར་གྱི་རེད་འདུག་ཕར་དཔྱད་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ད་གི་གོང་དུ་ཞུས་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ཙང་ནས་སོ་སོ་རང་ལ་སོ་མཛུབ་གུ་བཙུགས་པ་ཡིན་ནའི་ང་ཟེར་ནས་ཕན་གནོད་འདྲེན་མཁན་ཞིག་ཡོད་ཐག་ཆོད་རེད། ཨ་ནི། ཕར་མཛུབ་གུ་བཙུགས་ས་ཅིག་ཁྱོན་ནས་མི་འདུག་ག། ཨོ། ངས་ད་གིན་ཞུ་ཡ་དེ་རེད། གང་ལྟར་ཡན་ལག་ལ་བརྟེན་ནས་ཡན་ལག་ཅན། ད་འདུག་ཅིག་ད་ལྟོས་ནས་གྲུབ་ཐུབ་པ་ཤ་སྟག་ཅིག་མ་གཏོགས། ཨོ་ལྟོས་མེད་རང་དབང་གིས་གྲུབ་བསྡད་པ་གཏན་ནས་མེད་ཐག་ཆོད་རེད། རེད་དང་། འཕགས་པའི་ཡེ་ཤེས་ཀྱིས་གཟིགས་ནས་ཡང་ཁྱོན་ནས་རྙེད་ཡ་མི་འདུག་ག། བཅོམ་ལྡན་འདས་ཀྱིས་ཡིན་ནའི་འདུག་གཟིགས་ཡིན་དུས་ཙང་ནས་མ་བརྟགས་མ་དཔྱད་པའི་ངང་ནས་ད་ཅིག་བདག་དང་གཞན་དང་ཨ་ནི་དག་དང་མ་དག་ཟེར་ནས་བཞག་གི་ཡོད་རེད་མ་གཏོགས་བརྟགས་ཤིང་དཔྱད་ན་རྙེད་ཡ་ཁྱོན་ནས་མི་འདུག་ག། ས་དེ་འདྲ་ཡིན་དུས་ད་དེ་ཚང་མ་ལོག་གི་ཨ་ནི་ད་ང་ཟེར་དེ་ག་པར་འདུག་ག། བསམ་བློ་བཏང་མི་འདུག་ག། ངས་ད་གིན་ཞུ་ཡ་དེ་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་ཤེས་པ་གང་ཞིག་ཡིན་ཟེར་ཡ་དེ་བདག་ལ་ཚུར་བསྒྱུར་ནས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་སེ་བསམ་བློ་བཏང་ཡོང་དུས་གཏན་ནས་མི་འདུག་ག། ཡང་མེད་པ་ཡང་མ་རེད་པ། ཕན་གནོད་འགྲིག་གི་ཡོད་རེད་པ། སོང་ཙང་དེ་དེ་འདྲ་ཡིན་དུས་ད་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་མེད་བསམ་པ་ཞིག་དེ་ཅིག་མཉམ་པོར་བཞག་ཤོག་ཨ། ཅིག་སྒོམ་ཤོག་ཨ། ང་ཚོ་རྩ་ཆེ་ཤོས་བཅོམ་ལྡན་འདས་ལ་བརྩི་གི་ཡོད་རེད། བཅོམ་ལྡན་འདས་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ད་རྩ་ཆེན་པོ་བརྩི་ཡ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ཕུང་པོ་དང་ད་ཕུང་པོ་དང་གཅིག་ཏུ་ཡོད་རེད། ཐ་དད་དུ་ཡོད་རེད་ཟེར་འདུག་སེ་བཙལ་ཡོང་དུས་རྙེད་ཡ་མི་འདུག་ག། ང་རང་ཚོས་བྱས་ན་དཔེར་ན་བླ་མ་རུ་ཆ་བཞག་ནས་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་དེ་མེད། ད་འོ་དེ་ད་སོ་སོའི་བླ་མ་དེ་ཕུང་ལྡན་མིན། ཨ་ནི་བླ་མ་དེ་གང་ཞིག་ཡིན་ཟེར་ནས། དབུ་མ་འཇུག་པའི་ཚིག་རྩ་བ་ཤེས་རབ་ཀྱི་ཚིག་དེ་གི་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་ག། ད་འོ་གང་ལྟར་ཨ་ནི་ཡི་གེ་སྟོན་པ་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་རང་གི་ཨ་ནི་དྲིན་ཅན་རྩ་བའི་བླ་མ་མ་གཏོགས་བརྟག་ཞིབ་བྱས་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གིས། འོ་མེད་པ་ཡིན་མ་རེད། ཕན་གནོད་འགྲིག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་གཏན་ནས་བཏགས་ཙམ་ཅིག་གིས་ད་ཡིན་པ་ཅིག། འོ་ཡིན་ནའི་ང་ཚོ་བློ་ལ་ཡ་ཕུག་གི་མཛུབ་གུ་འཛུགས་སའི་དོན་གྱི་ངོ་བོ་རང་མཚན་པ་ཅིག་ཡོད་པ་ཅིག་བློ་ལ་ཤར་ཡོང་གི་ཡོད་རེད་དེ། དེ་ཤར་བ་ནང་བཞིན་གཏན་ནས་མེད་བསམ་པ་ཅིག་གིས། འོ་སྟོང་པ་ཉིད་ཀྱི་དོན་དག་ལ་ཡ་ཏོག་ཅུང་ཟད་མཉམ་པར་བཞག་ཤོག་ཨ། ད་འོ་དེ་ལྟར་སྟོང་པ་ཉིད་ཀྱི་དོན་ལ་ཡ། གཙོ་བོ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་བྱས་ནས་ད་ཨ་ད་བློ་ལ་འཆར་བསྡད་དེ་སོ་སོ་ཅིག་གི་ང་ཟེར་ཡ་ཁོ་བཙལ་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གི། ད་དེའི་སྒང་ནས་བསམ་བློ་ཞིག་བཏང་ནས། ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཕར་བློ་དུ་བཞག་ནས། དེ་འདྲའི་གི་བློ་དེ་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་ཅན་ཞིག་ཏུ་གྱུར་ནས། ད་གིན་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཞེས་པ་དེ། ཟླ་བའི་དཀྱིལ་འཁོར་ལྟ་བུ་འོད་སྒོར་སྒོར་ཅིག་གི་འདུག་བསམ་བློ་བཏང་བསྡད་པ་དེའི་སྒང་ལ་རྡོ་རྗེ་རྩེ་ལྔ་པ་ཞིག་འདུག་སེ་ལངས་ཐབས་སུ། སྟོང་ཉིད་རྟོགས་པའི་ལྟ་བ་དེ་ལངས་ཐབས་སུ་འདུག་སེ་ཡོད་བསམ་པ་བྱས། བྱས་ནས་འོ་ད་དེ་འདྲའི་གི་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་དེ་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་མཐར་ཐུག་དེ་རེད། ང་རང་ཚོ་ཉིན་རེ་ཉིན་རེ་མི་ཚེ་སེམས་སྐྱིད་པ་ཡོང་ཡག་བག་ཕེབས་པ་ཡོང་ཡག་ལ་དེ་ཞེ་པོ་ཅིག་ཕན་ཐོགས་འདུག་ག། ས་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་གི་ད་ངས་མཉམ་པར་ཅིག་བཞག། ཨ་ནི་ད་སྔགས་འདི་ཅིག་ལབ་ནའི་འགྲིག་གི་རེད། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏཱ་ཡ་མི། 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 ཨོཾ་སུ་ར་དེ་ས་མ་ཡ་དྷརྨ་ཧོ་སིདྡྷི་བཛྲ་ཡ་དྷ། ཨོཾ་སུ་ར་དེ་ས་མ་ཡ་དྷརྨ་ཧོ་སིདྡྷི་བཛྲ་ཡ་དྷ། ཨོཾ་སུ་ར་དེ་ས་མ་ཡ་དྷརྨ་ཧོ་སིདྡྷི་བཛྲ་ཡ་དྷ་སོ་གང་། འོ་ད་ང་རང་ཆ་བཞག་ནས་ཤཱཀྱའི་དགེ་སློང་ཅིག་རེད། ཨེ་དེ་ལྷ་ཡི་རྣལ་འབྱོར་མང་པོ་ཐོབ་ཡོད་རེད། དབང་མང་པོ་ཞིག་ཐོབ་ཡོད་རེད། རེད་དེ་གཙོ་བོ་གཙོ་བོ་ཉམས་ལེན་བྱ་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉམས་ལེན་གཙོ་བོ་ཡིན་ད། སང་ཁྱེད་རང་ཚོ་ད་ག་ད་སོ་སོའི་དད་པའི་ངོས་ནས་ང་ལ་བླ་མའི་འདུ་ཤེས་བཞག་གི་ཡོད་རེད་ཟེར། ངས་ཀྱང་ཁྱེད་རང་ཚོ་དེ་ཡི་དེ་དམ་ཚིག་ལྡན་པའི་སློབ་མ་ལ་བལྟས་བསྡད་ཀྱི་ཡོད་རེད། ད་བླ་མའི་ངོས་ནས་ཡིན་ནའི་རེད། སློབ་མའི་ངོས་ནས་ཡིན་ནའི་རེད། ང་རང་ཚོ་ཚང་མ་ལོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉམས་ལེན་གྱི་མཐིལ་ལ་བཟུང་དགོས་རེད་ད། དེ་བཟུང་ཤོག་ཨ། ཨོ་ཡ། ད་བྱས་ན། དེའི་ལུང་གི་ཁྲོད་དུ་སང་ཉིན་ལོ་རྒྱུས་ད། དེ་གི་དེ་ལས་དོར་བ། ད་བྱས་ན། ཆུ་ཚོད་9་དང་། ད་ཆུ་ཚོད་10་པ་ཟིན་འགྲོ་རུ་བྱེད་ཀྱི། ད་ག་ད་ང་ར་པའི་རྒྱལ་བ་རིན་པོ་ཆེ་གི་ད་མིང་ཞིག་ཐོགས་བྱས་ཡོད་རེད། ད་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་ནས། ཨེ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡག་གི་སྙིང་པོ་དེ་བབས་ཡོང་དུས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ ངས་བཤད་བསྡད་ཀྱི་ཡོད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་ཐུགས་སྨོན་གནང་བ་ནང་བཞིན་ངས་ཀྱང་འདི་ལག་ལེན་བཀལ་གྱི་ཡོད་རེད། ཁྱེད་རང་ཚང་མ་ལོ། ཏཱ་ལའི་བླ་མའི་སློབ་མ་དམ་ཚིག་ལྡན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་བསམ་བློ་བཏང་ཤོག་ཨ། ཤེས་སོང་ཨ། གཞན་ད་ག་རེད་ད། བཀྲ་ཤིས་བདེ་ལེགས།